1959འི་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་དཔའ་ངར་སྙིང་སྟོབས་ཆེན་པོའི་སྒོ་ནས་རྒྱ་ནག་གུང་ཁྲན་ཏང་གི་བཙན་འཛུལ་ལ་ངོ་རྒོལ་དང་ཆབས་ཅིག་རང་དབང་སྒེར་ལངས་གནང་སྟེ་མི་ལོ་63འཁོར་བའི་དུས་དྲན་སུད་སི་ཁུལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་གྲོང་ཁྱེར་ཛུ་རིག་གི་ཝར་མི་ལེ་པ་ལ་སི་ཞེས་པའི་ས་གནས་སུ་བུད་མེད་ཀྱིས་གཙོས་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་ཁྲོམ་གཞུང་ཁག་ཅིག་བརྒྱུད་གོམ་བགྲོད་ཀྱིས་བིར་ཀི་ལེ་པ་ལ་སི་ཞེས་པའི་ཐང་ཆེན་སྒང་འབྱོར་མཚམས་བུད་མེད་ཀྱི་ལ་གླུ་བཏང་སྟེ་དུས་དྲན་དབུ་འཛུགས་གནང་སོང་། མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོས་གསུང་བཤད་གནང་དོན་དུ། མི་མང་སྒེར་ལངས་དང་དེའི་རྗེས་ཚེས་12བུད་མེད་སྒེར་ལངས་དེ་ཉིད་ང་རང་ཚོ་བོད་ཕྱི་ནང་སུ་ཡོད་པའི་གི་བོད་མི་ཡོངས་ཀྱི་སེམས་ལ་བརྗེད་མ་ཐུབ་པའི་གི་ཉི་མ་གཉིས་ཆགས་བསྡད་ཡོད་རེད། གལ་འགངས་ཆེ་ཤོས་དེ་མི་རབས་གོང་མ་རྣམས་ཀྱི་མཛད་རྗེས་སྙིང་ལ་བཅངས། མི་སོ་སོའི་ནུས་ཤུགས་ལ་དཔག་པའི་སྤྱི་དོན་གྱི་ཆེད་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས་དོན་དུ་གཞིས་ལུས་བོད་འབངས་རྣམས་ཀྱི་མགྲིན་ཚབ་ནུས་པ་མེད་པ་ཞིག་གནང་དགོས་ཅེས་དང་། སྐུ་མགྲོན་གཙོ་བོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོས་ཨ་མ་ཨ་ཏི་དང་ངག་དབང་བཟང་སྒྲོན་ཕུན་ཚོགས་ཉི་སྒྲོན་བཅས་ཀྱི་མཚན་སྨོས་ཏེ་བསྔགས་བརྗོད་དང་བཅས་གསུང་བཤད་གནང་དོན་དུ། བུད་མེད་འདི་གས་ཀྱི་སྙིང་སྟོབས་དང་བུད་མེད་འདི་གས་ཀྱི་ཨ་ནི་སོ་སོའི་གི་སྲོག་འབེན་ལ་བཙུགས་བྱས་ནས་ཕྱག་ལས་གནང་གི་ཡོད་དུས། ང་ཚོ་ཕྱི་རྒྱལ་རྒྱལ་ཁབ་རང་དབང་རྒྱལ་ཁབ་ལ་བཞུགས་མཁན་གྱི་བུད་མེད་ཡིན་ནའི་རེད། ང་ཚོ་བོད་པའི་མི་སུ་ཡིན་ནའི་ཀྱང་ང་ཚོས་ཀྱི་ཉིན་རེ་ཉིན་རེ་ལ་མ་བརྗེད་པའི་ཐོག་ནས་ཨ་ནི་ང་ཚོས་ཀྱི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཕྱག་ལས་གནང་དགོས་ཀྱི་འདུག། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་རྒྱལ་གཅེས་པ་ཕོ་མོ་རྣམས་ཀྱི་སྙིང་སྟོབས་ཀྱི་རྗེས་སུ་འབྲངས་ཏེ་ཨ་མ་ཨ་ཏི་ལགས་དང་ངག་དབང་བཟང་སྒྲོན་ལགས། ཕུན་ཚོགས་ཉི་སྒྲོན་ལགས་སོགས་ནས་སྙིང་སྟོབས་ཆེན་པོའི་སྒོ་ནས་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་ལ་ངོ་རྒོལ་གནང་པའི་མཛད་རྗེས་ལ་རྗེས་སུ་ཡི་རངས་དང་། དེ་བཞིན་1995ལོ་རྒྱལ་སྤྱིའི་བུད་མེད་ཀྱི་ཚོགས་ཆེན་རྒྱ་ནག་ལ་འཚོགས་པའི་སྐབས་བཙན་བྱོལ་བོད་མིའི་ཁྲོད་ནས་བུད་མེད་དགུ་པེ་ཅིང་དུ་ཕེབས་ཏེ་སྐད་གྲགས་བཞག་ཡོད། དེ་ལྟ་བུའི་མཛད་རྗེས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་རྒན་པའི་མཇུག་མུ་མཐུད་གཞོན་པས་སྐྱོང་དགོས་པའི་སྐུལ་ལྕག་གོ་སྐབས་བཟུང་སྟེ་ཞུ་གི་ཡོད་ཅེས་དང་། དེ་མིན་སྐུ་མགྲོན་གཙོ་བོའི་གྲས་སུད་སི་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས་གསུང་བཤད་གནང་དོན་དུ། ག་དུས་ཡིན་པ་ཡིན་ནའི་གི་སྐད་ཆ་རིང་པོ་བཤད་ནའི་རེད། ཐུང་ཐུང་བཤད་ནའི་རེད། ང་ཚོ་དགོས་ཡ་དེ་ཨ་ནི་ཆོལ་གསུམ་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་དགོས་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། མཇུག་ཏུ་བུད་མེད་སྒེར་ལངས་དང་གསུམ་བཅུའི་དུས་དྲན་གྱི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་ཇི་ཡོད་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། དམིགས་བསལ་བཙན་བྱོལ་ལ་བསྡད་མཁན་ཚང་མ་གིས་ད་འགན་ཅིག་འཁྱེར་ནས་ཨ་ནི་ང་ཚོ་གི་རྩ་དོན་ལ་ལས་ཀ་བྱེད་འོས་འདུག་བསམ་གྱི་རང་། ཨ་ནི་འདི་ང་ཚོ་གི་འབོད་སྐུལ་གཙོ་བོ་དེ་དེ་རིང་འདི་རང་ཆགས་ཀྱི། དགའ་བའི་གནས་སྟངས་ཅིག་འདུག་སྡུག་པའི་གནས་སྟངས་ཅིག་འདུག་དགའ་བའི་གནས་སྟངས་ག་རེ་ལབ་ན། དངོས་གནས་དྲང་གནས་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་བོད་རྒྱ་མི་དམར་པོའི་འོག་ནས་ཨ་ནི་ཚུར་བཙན་བྱོལ་ལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ཐུབ་ཡ་དེ་ང་ཚོ་ཚང་མའི་གཏམ་བཟང་དགའ་དགོས་ཡ་གི་དངོས་གནས་གནས་ཚུལ། གལ་སྲིད་ཁོང་འདྲ་བོ་ཅིག་མེད་པ་ཡིན་ན་རེད་བ། ང་ཚོ་ད་ལྟའི་གནས་སྟངས་ལྷག་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། འདི་རེད། ད་ཅིག་སྐྱོ་དགོས་ཡ་གི་གནས་ཚུལ་ནི་ང་ཚང་མས་མཁྱེན་གསལ་རེད། ད་གཙོ་བོ་གཞིས་ལ་ཡོད་པའི་ང་རང་ཚོ་སྤུན་ཟླ་ཚོ་ཕྱི་ལུས་ནང་སེམས་ག་འདྲའི་སྐུ་ངལ་ཅིག་ནང་ལ་ཡོད་རེད། གཙོ་བོ་དམིགས་བསལ་འདྲ་བོ་ང་བཞེས་ཡ་དེ་ང་ཚོ་ད་གཙོ་བོ་ཆོད་སེམས་བརྟན་པོ་ཞིག་བྱེད་དགོས་ཡ་དེ་དང་། དེ་ནས་དངོས་གནས་ལྷག་བསམ། ད་ངས་ད་ལྟ་གོང་ནས་བཤད་དང་མཐུན་སྒྲིལ། ང་ཚོ་ཚང་མ་དངོས་གནས་སྐད་འབོད་རྒྱབ་ས་ལ་ང་ཚོ་སྐད་འབོད་ཤུགས་རྒྱབ་བྱས་སྐྱེལ་ཡ་དང་ད་དེ་རེ་བ་དེ་མ་བརླག་ཡ་དེ་ངའི་མེ་སེ་ཇི་གཙོ་བོ་དེ་དེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད།